ལྷན་རྒྱས་སྐུ་ཁམས་བཟང་། ཁ་སང་དྲ་ཐོག་ཅིག་བཅར་བ་ཡིན། ད་ནི་གང་ལྟར་ངའི་སྐད་དེ་སྦིལ་ཆུང་ཆུང་ཞེ་པོ་ཅིག་སྒང་ལ་བཞག་བྱས་ནས་ཨ་ནི་སྐད་གསལ་པོ་མེད་ནས་རྣམ་པ་ཚོ་གསན་ཡ་ལ་ཡ་དཀའ་ངལ་ཕྲན་བུ་འཕྲད་ཡོད་ས་རེད། དེ་ལ་ཡ་དགོངས་འགལ་མེད་པ་ཅིག་ཞུ་ཡ་དང་། ཨ་ནི་འདིའི་གོང་གི་སྐད་ཆ་དེ་ལ་ཡ་མི་མང་པོ་ཅིག་དོ་སྣང་བྱས་བྱས་ནས་ཨ་ནི་བསམ་ཚུལ་མང་པོ་ཅིག་བྲིས་ཤག་ཆ་ཚང་ཅིག་ཀློག་པ་ཡིན། དེ་བྱེད་དུས་ད་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། ཨ་ནི་ཕྱོགས་ག་ནས་གང་ལྟར་བསམ་ཚུལ་བཏོན་ཡོང་པ་ཡིན་ན་ཡང་ཚང་མ་ཐུགས་རྗེ་གནང་། ཨ་ནི་མི་སོ་སོ་སོ་བསམ་ཚུལ་ཡོད་རེད། ཨ་ནི་དེ་སོ་སོ་སོ་གི་རང་དབང་རེད། ཨ་ནི་ང་ལ་ཡ་དེ་སོ་སོ་བསམ་ཚུལ་འདྲ་མི་འདྲ་ཉན་ཡ་ལ་ཡ་དགའ་བོ་ཡོད་པའི་ཆ་ནས་ཨ་ནི་དེ་ལ་ཡ་ཐུགས་རྗེ་གནང་ཞུ་འདོད་བྱུང་། དེ་ནས་ད་ལན་དེ་རིང་དྲ་ཐོག་ལ་ཅིག་བཅར་བྱས་ནས། སྐུ་ངོ་སྤེན་པ་ཚེ་རིང་གིས་ཁ་སང་གཏེར་མཛོད་གཞིས་ཆགས་ལ་གནང་བའི་བཀའ་སློབ་ཀྱི་དང་འབྲེལ་བྱས་ནས་ཅིག་ཤེས་འདོད་བྱུང་། དེ་ཟེར་དུས་ཙམ་པ་ལ་ཡ་དེའི་ནང་ལོགས་ལ་ཡ་ཁམས་པ་གི་མིང་འདུག་ཨ་མདོ་གི་མིང་འདུག་དེ་ང་དམིགས་བསལ་གྱི་ཁྱད་པར་ཞིག་མི་འདུག་གང་ལྟར་ཁམས་པ་གི་མིང་ཡོད་ན་རེད། ཨ་མདོ་གི་མིང་ཡོད་ན་རེད། དབུ་ཁྲིད་ཅིག་གི་ཁ་ནས་དེ་འདྲའི་གི་ད་ཅིག་ཚིག་ཐབས་སྐྱོ་བོ། ཨིན་ཇི་སྐད་དུ་མ་སོང་ན་དེ་འདྲའི་ཆིབ། དམའ་འབེབས་ཀྱི་ཚིག་ཨ་ནི་ཅིག་དེ་ཡང་ཨ་ནི་ཅིག་དངོས་གནས་བྱས་ན་དབུ་ཁྲིད་ཅིག་ཡིན་པའི་ཐོག་ནས་ཅིག་བྱེ་བྲག་པ་ཅིག་ལ་ཡ་དམའ་འབེབས་ཞེ་པོ་གཏོང་པ་དང་དེ་འདྲ་བྱས་ན་ཨ་ནི་དེ་ཅིག་དངོས་ཡོད་གནས་ཚུལ་དང་རན་པོ་དང་འཚམ་པོ་དང་དེ་འདྲ་ཅིག་མེད་པ་དེ་ད་དངོས་གནས་འགྲོ་བ་མི་ཅིག་ཡིན་པའི་ཆ་ནས་དེ་ཅིག་འགྲེལ་བཤད་རྒྱག་མ་དགོས་ཡ་འདྲ་ཅིག་རེད་བ། ཡིན་ན་ཡང་དེ་རིང་གྲོས་ཚོགས་ནང་ལོགས་ལ་ཡ་དེ་ཐོག་ལ་ཕྲན་བུ་ཅིག་ཞུས་ན། གྲོས་ཚོགས་ནང་ལོགས་ལ་ཡ་དེ་མང་པོ་ཅིག་གིས་འཐུས་མི་མང་པོ་ཅིག་གིས་སྐུ་ངོ་སྤེན་པ་ཚེ་རིང་གིས་འདི་སྐད་ཆ་དེ་ད་ཅིག་ག་ལབ་དགོས་རེད། བསམ་བློ་མ་བཏང་ནས་བཤད་བཞག་རེད་ཟེར་མཁན་འདྲ་བོ། ཨ་ནི་རྗེས་མ་འདི་འདྲའི་བཀའ་སློབ་གནང་པ་ཡིན་ན་ངེས་པར་དུ་བསམ་བློ་བཏང་ནས་ཨ་ནི་བཤད་དགོས་འདུག་ཟེར་ཡ་འདྲ་བོ་དེ་འདྲའི་དགོངས་ཚུལ་མང་པོ་གནང་སོང་། ངའི་ངོས་ནས་ཨ་ནི་འདི་བཀའ་སློབ་དེ་སྐུ་ངོ་སྤེན་པ་ཚེ་རིང་གིས་བསམ་བློ་མ་བཏང་ནས་བཤད་བཞག་རེད་རྩ་བ་ཉིད་ནས་བསམ་གྱི་མེད། ཆེད་དུ་མངགས་བྱས་ནས་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་བཤད་བཞག་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། འདི་གི་ད་ཆབ་སྲིད་ཀྱི་རྒྱབ་ལྗོངས་ད་ཆུང་ཆུང་ཅིག་ཡོད་པ་དེ་ཕལ་ཆེར་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲའི་མཁྱེན་གྱི་མི་འདུག་ན་འདི་ཆབ་སྲིད་ཀྱི་རྒྱབ་ལྗོངས་འདི་ཨ་ནི་ཧ་གོ་གི་མི་འདུག་ག་རེ་རེད་ཟེར་ནས་དེ་ང་འདྲ་བོ་ཅིག་དྲི་བ་དྲིས་ཡོང་པ་ཡིན་ན་ཡང་ད་འདི་ངས་གསལ་བོ་བྱས་ནས་འགྲེལ་བཤད་རྒྱག་ཐུབ་ས་རེད་ར། ཡིན་ནའང་ད་འདི་ཆབ་སྲིད་ཆུང་ཆུང་འདི་ཆབ་སྲིད་རྫུན་མ་འདྲ་ད་ཆབ་སྲིད་ཆུང་ཆུང་འདི་བཙལ་བ་དེ་ལ་ཡ་ཕལ་ཆེར་མགོ་མ་ཚོས་མཁན་ཡོད་རེད་བསམ་གྱི་མི་འདུག་དེ་བྱེད་དུས་དེའི་རྒྱབ་ལྗོངས་དེ་ཞུ་མ་དགོས་པ་བྱས་རེད་བ། ད་ཡིན་པ་ཡིན་ན་སྐབས་དེ་དུས་ཨ་ནི་ཅིག་དཔེར་ན་ད་ཨ་མདོ་དང་ཁམས་པ་གི་མིང་ཡོད་མེད་ལ་མ་ལྟོས་པའི་སྐབས་དེ་དུས་ཀྱི་བཤད་བཞག་པའི་སྐད་ཆ་གི་ནང་ལོགས་ལ་ཡ་ད་ཆབ་སྲིད་དང་འབྲེལ་བ་ཡོད་མཁན་གྱི་སྐད་ཆ་ཚབས་ཆེན་པོ་ཁ་ཤས་ཅིག་འདུག་འདིའི་ཐོག་ལ་ཡ་སོ་སོའི་འབངས་མི་ཅིག་ཡིན་པའི་ཆ་ནས་བསམ་ཚུལ་ཅིག་ཞུ་འདོད་བྱུང་། དེ་ག་རེ་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་གིས་གསུངས་པ་ནང་བཞིན་བྱས་བྱས་ནས། རྒྱལ་བ་རིན་པོ་ཆེ་གི་སྔོན་ལ་ཡ་ཨ་ནི་བོད་དེ་རང་བཙན་བཙུགས་ཡོད་རེད། ཨ་ནི་60་དང་70་གི་དཀྱིལ་མ་ལ་ཡ་ཨ་ནི་རྒྱ་ནག་གི་ནང་ལོགས་དང་ལྷག་པར་དུ་བོད་ནང་ལོགས་ལ་ཡ་རྙིང་པ་མང་པོ་ཞིག་གཏོར་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བོད་ཀྱི་ངོ་བོ་དེ་ལྷག་ས་མ་རེད་བསམ་བྱས་ནས་ཨ་ནི་རང་བཙན་བློས་གཏོང་བྱས་ནས་དབུ་མའི་ལམ་གྱི་ཐོག་ལ་ཡ་དགོངས་བཞེས་གནང་པ་རེད་ཟེར་ཡ་དེ་ཚབས་ཆེན་པོའི་སྐད་ཆ་ཅིག་ལ་ཡ་ང་ངོས་འཛིན་ཞུ་གི་ཡོད། 66་ནས་བྱས་ནས་1976་བར་དུ་ཅིག་ལོ་10་ལྷག་ཅིག་རིང་ག་ལ་རྒྱ་ནག་ནང་ལོགས་ནས་དཔེ་ཅ་ལག་རྙིང་པ་ཚང་མ་གཏོར། ལྷག་པར་དུ་བོད་ནང་ལོགས་ལ་ཡང་ད་ཞེ་པོ་ཅིག་གི་གཏོར་བཅོམ་བྱས་པ་རེད། དེ་བྱས་ཡོང་དུས་ཚང་མ་ད་བོད་ཟེར་མཁན་དེ་གནས་ས་རེད་གནས་ས་མ་རེད། བོད་མི་ཟེར་མཁན་དེ་ངོ་བོ་དེ་ཨ་ནི་གནས་ས་རེད་གནས་ས་མ་རེད། དེ་འདྲའི་གི་ཆག་འཇིག་ཅིག་གི་གནས་སྟངས་སྐུ་མདུན་གྱིས་གཟིགས་ནས་ཨ་ནི་དབུ་མའི་ལམ་གྱི་སྐོར་ལ་ཡང་ད་དགོངས་པ་བཞེས་ཡ་ཞིག་འགོ་བཙུགས། རྒྱལ་བ་རིན་པོ་ཆེ་ལྟ་བུའི་གི་བླ་ན་མེད་པའི་གི་མི་དུ་མ་སོང་ན་དངོས་གནས་དྲང་གནས་རྣམ་དཔྱོད་ཅན་གྱི་མི་ཅིག་གིས་མི་རིགས་གཅིག་གནས་དང་མ་གནས་དེ་རྙིང་པ་གཅིག་ལྷག་དང་མ་ལྷག་གི་ཐོག་ལ་ཡ་དགོངས་པ་རྩ་བ་ཉིད་ནས་བཞེས་ཀྱི་མ་རེད། མི་རིགས་གཅིག་གནས་དང་མ་གནས་དེ་མི་རིགས་གཅིག་གི་ངོ་བོ་གནས་དང་མ་གནས་དེ་མི་རིགས་དེ་གི་ཨ་ནི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་ལ་ཡ་རག་ལས་དགོས་ཡ་ཅིག་རེད་མ་གཞི། རྙིང་པ་མང་པོ་ཞིག་གཏོར་བྱས་ནས་ཨ་ནི་འདི་གི་མི་རིགས་འདི་གི་ངོ་བོ་ མ་ནུས་པ་ཆགས་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་པ། ད་ཡོངས་གྲགས་བྱས་ནས་བཤད་བཞག་ན་མི་རིགས་གཅིག་གནས་དང་མ་གནས་དེ་མི་རིགས་དེ་གི་ངོ་བོ་ངོས་འཛིན་ས་དེ། མི་རིགས་དེ་གི་ངོ་བོ་གནས་མ་གནས་ཟེར་བ་རེད། མི་རིགས་དེ་གནས་མ་གནས་ཟེར་ན་གཅིག་པ་འདྲ་བོ་རེད་པ། མི་རིགས་དེ་དང་མི་རིགས་དེ་གི་ངོ་བོ་གནས་མ་གནས་དེ་མི་རིགས་དེ་གི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་ཆོས་དང་རིག་གཞུང་དེ་གནས་མ་གནས་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མི་རིགས་དེ་གི་རྙིང་པ་མང་པོ་ཞིག་གཏོར་ནས་མི་རིགས་དེ་གི་ངོ་བོ་བརླག་འགྲོ་ཡ་དང་མི་རིགས་དེ་གི་ག་རེ་ཟེར་རོ། ད་དཔེ་དེ་གནས་མ་གནས་ཀྱི་ས་མཚམས་རྒྱ་བསྐྱེད་ནས་དེ་འདྲའི་གི་དགོངས་པ་བཞེས་ནས་སྐྱབས་མགོན་དོན་གྱི་བདག་པོ་དབུ་མའི་ལམ་གྱི་ཐོག་ལ་ཡ་ཕེབས་པ་རེད་ཟེར་ཡ་དེ། ད་རྒྱལ་བ་རིན་པོ་ཆེ་ལ་ཡ་ཞེ་ས་མ་ཞུས་ན་མཐོང་ཆུང་གི་རྣམ་པ་འདྲ་བོ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་འདི་ངོས་ལེན་རྩ་བ་ཉིད་ནས་མེད། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ལ་ཕེབས་པ་འདི་རྙིང་པ་མང་པོ་ཅིག་གཏོར་ནས་ད་བོད་ཀྱི་ངོ་བོ་ལྷག་ས་མ་རེད་བསམ་ནས་ཕེབས་སོང་བ་ཅིག་ལ་ཡ་ངས་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད་ལ། དེ་འདྲའི་བཤད་པ་དེ་ཡང་མཐའ་གཅིག་ཏུ་དགག་པ་ཡོད་ཞུ་ཡ་ཅིག་ཡིན། དེ་ཆབ་སྲིད་ཀྱི་གནད་འགག་འདྲ་བོ་གཅིག་རེད། ད་ཆབ་སྲིད་ཀྱི་གནད་འགག་འདི་གཉིས་པ་འདི་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ལ་ཡ་ཕེབས་བྱས་ནས། བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་པ་གི་དགོངས་བཞེས་གནང་གི་ཡོད་རེད་གསུང་ཡ་དེ། ད་དངོས་གནས་དྲང་གནས་ཀྱི་བདེན་གཏམ་མར་ཁུ་འདྲ་བོ་ཟེར་དགོས་རེད་པས། དེ་རེད། ལེགས་ཉེས་སྐྱིད་སྡུག་ཅི་བྱུང་ན་ཡང་ཆོལ་ཁ་གསུམ་འདི་ང་ཚོ་ཟ་ན་ཟ་མཉམ། འཐུང་ན་འཐུང་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་བྱ་ཡིན་མ་གཏོགས། ང་ཚོ་འདི་ད་ནམ་ཡང་ཁ་ཚོ་ཁ་བྲལ་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། དངོས་གནས་དྲང་གནས་རེད། སྐྱབས་མགོན་དོན་གྱི་བདག་པོ་ག་དུས་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་དེ་ང་ཚོ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་ནས་བཀའ་སློབ་ཕེབས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཡང་ད་ག་རང་རེད། ཡིན་པ་ཡིན་ན་ཡང་ད་ལན་གྱི་སྐུ་ངོ་སྤེན་པ་ཚེ་རིང་རང་གི་ངོས་ནས་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གྱི་དགོངས་བཞེས་གནང་གི་མེད་པ་དེ། ཕྱོགས་གཅིག་ལ་ཡང་དམའ་འབེབས་དང་ཕྱོགས་གཅིག་ལ་ཡང་ངོ་སྲུང་བྱེད་ཡ་ལ་བལྟས་ན་དགོངས་བཞེས་འདི་འདྲ་གནང་གི་མེད་པ་ཅིག་ལ་ཡང་ངོས་འཛིན་ཞུས་བཞག་པ་ཡིན་ན་མ་འགྲིག་གི་མི་འདུག་བ། ལྷག་པར་དུ་ཁམས་པ་ང་ཚོས་གནས་ཚུལ་མགོ་མ་ཚོས་པ་བྱས། སོ་སོའི་གི་ལུང་པའི་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་བྱས། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ག་རེ་འགྲོ་གི་འདུག་འདི་ང་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་འདི་ཇུས་གཏོགས་ཁོ་རང་ཡོད་མ་རེད། ལྟ་གི་ཁོ་རང་ཡོད་མ་རེད། ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཏོག་ཙམ་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་མདོག་མདོག་འདྲ་བོ་ཞིག་རྫིག་པོ་ཡིན་མདོག་མདོག་འདྲ་བོ་ཞིག་དེ་རྫིག་ཡ་གང་ཡང་ཡོད་མ་རེད། ང་རང་ཚོ་ནང་ཁུལ་ཞིག་གཞན་པ་ལ་ནི་ཨེར་གོ་ཅིག་ཞུ་ཐུབ་མ་རེད་པ། ཁོ་རང་རང་གིས་ད་དཔང་རྟགས་འདི་མ་སོང་ན་སྟོན་ཡོང་གི་འདུག་བ། ཁོ་རང་རང་གིས་ཅིག་རང་ཚུགས་འདྲ་དེ་མངོན་བྱས་ནས། རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གྱི་དགོངས་བཞེས་གནང་གི་ཡོད་རེད། དེ་དེ་མ་ཐག་ཏུ་ཨ་ནི་དེའི་ནང་ལོགས་ནས་བྱེ་བྲག་པ་རེ་ཟུང་ལ་ཡང་དམའ་འབེབས་གཏོང་ཡོང་དུས། གང་ཟག་དེ་གིས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་བཞེས་གནང་གི་མེད་པ་དེ་གསལ་པོ་འདྲ་བོ་ཆགས་ཡོང་གི་འདུག་བ། ད་ཡིན་པ་ཡིན་ན་ཡང་འདིའི་འོག་འདི་ལ་རྨི་ལམ་ཅིག་གཏོང་ཡོད་རེད། དེ་རྨི་ལམ་འདི་ག་རེ་ཟེར་ན། ཡོད་རེད། མ་འོངས་པ་ཡིན་ནའི་ད་དཔེར་ན་ང་ཚོའི་དུས་ཚོད་ལ་བོད་རྒྱའི་དཀའ་རྙོག་སེལ་ཡག་གི་དུས་ཚོད་ཅིག་ཤར་བ་ཡིན་ན། ང་ཚོ་ཆོལ་ཁ་གསུམ་བདེ་སྡུག་གཅིག་པ་གཅིག་རྐྱང་བྱས་ལྟ་འགྲོ་གི་རེད་མ་གཏོགས། ཅིག་ཆོལ་ཁ་གཅིག་ཁེ་ཕན་ཡོད་པ་དང་གཞན་པ་གཅིག་ལ་ཡང་ཨ་ནི་ཅིག་གྱོང་རག་ཡ་ཟེར་བ་དེ་འདྲ་བྱས་ན་ང་ཚོའི་མི་མང་སྐུ་ཚབ་ཆགས་ཀྱི་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཀའ་སློབ་ཕེབས་ཟིན་པ་རེད། ང་མ་འོངས་པ་ལ་གལ་སྲིད་ང་ཚོ་ནི་བོད་ཀྱི་བདེན་མཐའ་ཅིག་སེལ་གྱི་ནི་གཞིས་བྱེས་མཉམ་འཛོམས་ཅིག་ཡོང་པ་ཡིན་ན། སྐབས་དེ་དུས་ཀྱི་དབུ་ཁྲིད་དང་སྐབས་དེ་དུས་ཀྱི་འཛིན་སྐྱོང་དེ་ཡོངས་སུ་རྫོགས་པ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ནང་ལོགས་གནས་སྡོད་མཁན་དེ་ཚོ་ཡིན་ད་ཟེར། ཁྱོད་རང་ཚོ་གི་མི་གི་ལ་མང་ང་ཡག་ཤེས་ཀྱི་རེད། རྒྱུས་ཡོད་རེད། རྒྱུས་ཆགས་ཀྱི་ཡོད་རེད། ཁྱོད་རང་ཚོས་མ་ཤེས། ང་ཚོ་འདི་ནས་མར་ཡོང་ནས་ཨ་ནི་ཅིག་མ་གི་ལ་འགོ་ཁྲིད་ཡག་དང་དཔོན་པོ་བྱེད་ཡག་དེ་འདྲའི་ཁྱོན་ནས་མེད་ཟེར་ནས་ཐུགས་ཐག་ཆོད་པོའི་སྒོ་ནས་གསུངས་ཚར་བ། ད་ཡིན་ན་ཡང་སྐུ་ངོ་སྤེན་པ་ཚེ་རིང་རྨི་ལམ་གཏོང་བྱས་ནས། ཁོང་ཡོད་པའི་སྐབས་ལ་ཡང་དེ་འདྲ་ཞིག་བྱུང་པ་ཡིན་ན། ཨ་ནི་ཆོལ་ཁ་གསུམ་མཉམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་མཉམ་དུ་ལྟ་གི་ཡིན་ཟེར་ཡ་དེ་ད་རྨི་ལམ་རང་རེད། དེ་རྨི་ལམ་སུ་ཡིན་ན་སྤྱིར་བཏང་གཉིད་ཆོག་གི་རེད་བ། དེ་བྱེད་དུས་དེ་རྨི་ལམ་གཅིག་གི་ངོ་བོ་ལ་ཡ་ཕར་བཞག་བཞག་ན་དེའི་ཐོག་ལ་ཡ་དམིགས་བསལ་གྱི་མ་ཞུས་ན་འགྲིག་པ་འདྲ་བོ་གཅིག་རེད། ད་དེའི་འོག་དེ་མ་ཐག་ཏུ་ཡང་ག་རེ་གསུངས་རེད་ཟེར་ན། རྒྱལ་ཁབ་སུ་གཅིག་གིས་བོད་དེ་རང་བཙན་གྱི་རྒྱལ་ཁབ་ཡིན་པ་གཅིག་ལ་ཡ་ངོས་འཛིན་ཞུས་ཡོད་མ་རེད་ཟེར་ཡ་དེ་ཡང་། ཁ་སང་དངོས་ཡོད་གནས་ཚུལ་ཐོག་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་རྒྱལ་ཁབ་གཅིག་གིས་ང་ཚོ་བོད་རང་བཙན་ཡིན་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ངོས་ལེན་བྱེད་མཁན་དེ་ཡོད་མ་རེད། དབུ་ཁྲིད་ཀྱི་རྐུབ་བཀྱག་གི་ཐོག་ལ་བཞུགས་བསྡད་པའི་ཆ་ནས་དེ། དེ་བདེན་པ་མ་རེད་འདྲ་ཟེར་ཚུལ་དེ་བེད་སྤྱོད་གཏོང་རྒྱུ་ནི་ཡག་མེད་འགྲོ། གང་ཡིན་ཟེར་ན། ཞེ་པོ་དེ་ཐོག་ལ་ཡ་ད་ང་ཚོ་ད་སྤྱིར་བཏང་སྟབས་མ་ལེགས་པ་ཟེར་དགོས་རེད་པས། ཐབས་སྐྱོ་བ་ཟེར་དགོས་རེད་པས། ད་བོད་མི་དཀྱུས་མ་གཅིག་གིས་བོད་ཀྱི་སྲིད་སྐྱོང་གི་མཚན་ཐོག་ལ་གནས་ཀྱི་ནི་སྲིད་སྐྱོང་གི་རྐུབ་བཀྱག་ཐོག་ལ་ཡ་བཞུགས་བསྡད་མཁན་གྱི་ཨ་ནི་སྲིད་སྐྱོང་དེ་ལ་ཡ་བོད་དེ་ནི་རང་བཙན་ཡིན་པ། ཡང་ན་ཨ་ནི་བོད་རང་བཙན་ངོས་འཛིན་བྱེད་མཁན་གྱི་རྒྱལ་ཁབ་ཡོད་པ་གི་ཨ་ནི་སྒྲུབ་བྱེད་བྱེད་ཀྱི་ནི་ཡར་སྒྲུབ་དགོས་ཡ། དེ་དངོས་གནས་དྲང་གནས་ཕྱོགས་གཅིག་ནས་བལྟས་པ་ཡིན་ན་སེམས་ཕམ་པོ་ཞེ་པོ་ཅིག་རེད། ཐབས་སྐྱོ་པོ་ཞེ་པོ་ཅིག་རེད། ད་ཡིན་པ་ཡིན་ན་ཡང་གནས་སྟངས་འདི་འདྲ་ཅིག་གི་ཐོག་ལྷག་ཚར་དུས་ད་ཁོ་དངོས་ཡོད་གནས་ཚུལ་དེ་ངོས་ལེན་ཞུ་དགོས་ཅིག་རེད་བ། དེ་བྱེད་དུས་མང་པོ་ཞེ་པོ་ཅིག་ངས་ཤེས་ཀྱི་མེད། ད་གང་ལྟར་སྟབས་བདེ་བོ་ཅིག་ནས་ཞུས་བཞག་པ་ཡིན་ན། བྱ་དགའ་བ་བདེ་ལྡན་དབང་ཕྱུག་རྒྱལ་ཁབ་མང་པོ་ཅིག་ལ་ཡ་སྐོར་ར་བརྒྱབ་ནས་ཕེབས་པ་རེད། བོད་ཀྱི་ཚོང་ཟོག་དང་དེ་འདྲའི་གི་ཐོག་ནས། བྱ་དགའ་བ་བདེ་ལྡན་དབང་ཕྱུག་བོད་རྒྱལ་ཁབ་ཆེན་པོའི་པཱ་སི་ཁུར་བྱས་ནས་རྒྱལ་ཁབ་མང་པོ་ཅིག་ལ་ཡ་ཨ་རི་གཙོས་པའི་གི་རྒྱ་གར་གཙོས་པའི་གི་རྒྱལ་ཁབ་མང་པོ་ཅིག་ཕེབས་ཡོད་རེད་བ། དེ་གས་དེ་བོད་མི་རིགས་ཀྱི་པཱ་སི་པོར་ཊི་ཁུར་བྱས་ནས། བོད་མི་རིགས་ཀྱི་ལག་ཁྱེར་ཁུར་བྱས་ནས། བོད་རྒྱལ་ཁབ་ཆེན་པོའི་ལག་ཁྱེར་ཁུར་བྱས་ནས་ཕེབས་བསྡད་དུས་ཙམ་པ་ལ་ཡ། སྐབས་དེ་དུས་ཙམ་པ་ལ་ཡ། ཕེབས་ས་གི་རྒྱལ་ཁབ་ཡོངས་རྫོགས་ཀྱིས་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཡིན་པ་ངོས་འཛིན་ཞུས་ཡོད་རེད། དེ་ཞུས་མེད་པ་ཡིན་ན་བོད་རྒྱལ་ཁབ་ཆེན་པོའི་པཱ་སི་ཁུར་ནས་ཨ་ནི་ལུང་པ་དེའི་ནང་ལ་ཡ་འཛུལ་ཞུགས་བྱེད་ཐུབ་ཀྱི་མ་རེད། བྱེད་ཆོག་གི་མ་རེད་པ། བྱེད་ཀྱི་མ་རེད་པ། དེ་བྱེད་ཐུབ་ཡོད་པ་དེ་རང་གིས་ཨ་ནི་སྐབས་དེ་དུས་ཨ་ནི་བོད་རྒྱལ་ཁབ་ཆེན་པོ་དེ་ཨ་ནི་ག་རེ་ཟེར་རོ། བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཡིན་པ་ངོས་འཛིན་ཞུས་ཡོད་རེད། དེ་ཙམ་མ་ཟད་པའི་དེ་རྒྱ་ནག་དམར་གཞུང་ཐེ་ཇུས་མེད་པའི་ཐོག་ནས་ཨ་ནི་དབྱིན་ཇིའི་གཞུང་དང་བོད་གཞུང་ལ་ཡ་ཆིངས་ཡིག་བཞག་བཞག་པ། སོག་པོ་དང་བོད་ལ་ཡ་བར་ལ་ཡ་ཆིངས་ཡིག་བཞག་བཞག་པ། ད་དེ་འདྲའི་གི་ཨ་ནི་མང་པོ་ཡོད་རེད་བ། ཉེ་རབས་ལོ་རྒྱུས་ནང་ལ། ད་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་ནས་གཡུག་ཤོར་བ། ད་སྐུ་ངོ་སྤེན་པ་ཚེ་རིང་ང་གཉིས་ལོ་རྒྱུས་ཤེས་ས་མ་རེད་བ། དེ་བྱེད་དུས། དེ་ཡང་ཨ་ནི་དངོས་གནས་དྲང་གནས་སྲིད་སྐྱོང་གཅིག་གི་རྐུབ་བཀྱག་ཐོག་བསྡད་བྱས་ནས་བོད་དེ་རང་བཙན་ཡིན་པའི་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་མེད་པ་དང་། ཨ་ནི་གཅིག་ཨ་མདོ་དང་ཁམས་པ་དེ་ཚོ་ཨ་ནི་བོད་སྡེ་བ་གཞུང་གི་ཁོངས་གཏོགས་མེད་ནས་ཨ་ནི་གཅིག་དེ་ཕལ་ཆེར་ཧ་ལམ་མ་སོང་ན་ད་རང་བཙན་རྩོད་པ་ཡིན་ན་དེ་རག་གི་མེད་པ་གཅིག་ཡིན་པ་དང་། དེ་གཅིག་འོས་འཚམ་མ་ཡིན་པ། དེ་འདྲའི་གསུངས་བསྡད་པ་ཡིན་ན་དངོས་གནས་དྲང་གནས་ཐབས་སྐྱོ་བོ་ཞེ་པོ་ཅིག་དང་ངོ་ཚ་བོ་ཞེ་པོ་ཅིག་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་དང་མཉམ་དུ་དེ་ལྟར་ཆབ་སྲིད་ནང་དེའི་ནང་ལོགས་ནས་ངའི་གནད་འགག་འདྲ་བོ་མཐོང་ཕྱོགས་དེ་དེ་རེད། དེ་ཨ་ནི་སོ་སོ་ཆབ་འབངས་ཅིག་ཡིན་པའི་ཆ་ནས་བསམ་ཚུལ་དེ་ཕུལ་བཞག་པ་ཡིན་ན་མ་འགྲོ་ཡ་གང་མི་འདུག་དེ་འདྲ་ཡིན་དུས་ད་ད་ལན་གྲོས་ཚོགས་ནང་ལོགས་ལ་ཡ་མང་པོ་ཅིག་གིས་ད་ལན་ཨ་རིའི་རོགས་དངུལ་ཆད་པ་དེ་ད་རྦད་དེ་ཐབས་སྐྱོ་བོ་ཞེ་པོ་ཅིག་རེད། ད་ཡིན་པ་ཡིན་ན་ཡང་དེ་ཨ་ནི་རྒྱལ་ཁབ་མང་པོ་ཅིག་དཀའ་ངལ་འཕྲད་དུ་རེད་མ་གཞི་ཨ་ནི་ང་ཚོ་གཅིག་པོ་ལ་ཡ་དཀའ་ངལ་འཕྲད་ཡོད་མ་རེད། ད་འདི་ཡང་ལབ་ཡོང་དུས་ཙམ་པ་ལ་ཡ་ད་ད་ལན་གཞུང་འཛིན་པ་སྐུ་ངོ་སྤེན་པ་ཚེ་རིང་ཨ་ནི་ཐུགས་ཁག་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་སྐད་ཆ་ཤོག་འདྲ་བོ་ཅིག་བྱས་ནས་ཅིག་གདུང་སེམས་མཉམ་སྐྱེད་འདྲ་བོ་མང་པོ་ཅིག་གནང་གི་འདུག་བ། ད་ཡིན་པ་ཡིན་ན་ཡང་ངའི་ངོས་ནས་བསམ་བློ་གཏོང་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་གི་རྐུབ་བཀྱག་ཐོག་ལ་ཡ་ཕེབས་བྱས་ནས་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡ་ཨ་ནི་དཔའ་བོ་ང་ཡིན་དབྱུག་པ་མདུང་ཡིན་ཟེར་ནས་ཕེབས་ཡོང་རེད་པ། ངས་འཇོན་གི་ཡོད། ངས་ཐོན་གི་ཡོད། འདུག་ཟེར་ནས་ཕེབས་ཡོང་དུས་འཇོན་དགོས་ཀྱི་རེད། ཐོན་དགོས་ཀྱི་རེད། མ་འོངས་པ་ལ་ཡ་ཨ་ནི་ཨ་རི་གི་རོགས་དངུལ་དེ་ཚོ་བསྐྱར་གསོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཐུབ་དགོས་ཀྱི་རེད། གང་ལྟར་དེ་ཡི་ཅིག་ཁག་བཞག་བྱས་ནས་མི་གཞན་པ་ལ་ཅིག་སྐྱོན་སྣ་ཆ་ག་རེ་བཞག་ང་ཚོ་ལ་དེ་ཡོང་གི་རེད་ཟེར་ནས་གུ་ཡངས་གཏོང་ཡ་གི་ཡོད་མ་རེད། དེ་འཇོན་དགོས་ཀྱི་རེད། འཇོན་གྱི་རེད་བསམ་གྱི་འདུག་དེ་འཇོན་ན་ཡང་ཨ་ནི་ཅིག་ཞེ་པོ་འཇོན་སོང་ཟེར་ནས་ངུ་སོ་ཡང་གང་མེད། ག་ཅི་ཟེར་ན། གོང་དུ་ཞུས་པ་ནང་བཞིན་རེད། བོད་ང་ཡིན་དབྱུག་པ་མདུང་ཡིན་ཟེར་གླེང་ཡོང་དུས་འཇོན་དགོས་ཀྱི་རེད། དེ་གཅིག་ཞུ་འདོད་བྱུང་། དེ་ནས་ ཡང་གལ་ཆེན་འདྲ་བོ་གཅིག་ལ་ཡ་ད་ལྟ་Voice of America དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་ཐོག་ལ་ཡ་ད་བསམ་ཚུལ་མང་པོ་ཅིག་གནང་སོང་བ། དེ་ད་ལན་ཕྲན་བུ་ཅིག་ཞུས་བཞག་པ་ཡིན་ན། ཁོང་ནི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ད་དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད་པ་དང་དེ་བོད་མི་རིགས་ལ་ཕན་ཐོགས་ཡོད་པ་དེ་འདྲས་གསུངས་ཡོད་རེད། ཏན་ཏན་རེད། བོད་ནང་ལོགས་ལ་ཡ་སྐབས་གཅིག་དུས་གཅིག་ལ་ཡ་དངོས་གནས་དྲང་གནས་ལྷག་པར་དུ་ད་ཅིག་སྐད་འཕྲིན་གྱི་བརྡ་འཕྲིན་གྱི་དུས་རབས་འདི་ཚོ་མ་དར་བའི་སྔོན་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། འདི་ང་ཚོ་ངོས་ལེན་ཞུ་འོས་པ་ཅིག་རེད། ཨ་ནི་འདི་ཡང་ཁ་ཅིག་གིས་དེ་ལ་ཡ་ཨ་ནི་སྒོ་བརྒྱབ་པ་དེ་ཏག་ཏག་རེད་ཟེར་ཡ་དེ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་ལས་བྱེད་རེ་ཟུང་གཅིག་གིས་མ་གོ་བ་མ་ཚང་པ་མང་པོ་གནང་ཡོད་པ་དང་། ད་ཁ་སང་གྲོས་ཚོགས་ནང་ལ་ཡ་བཤད་ཡོང་དུས་ཙམ་པ་ལ་ད་འདི་ཚོ་བདེན་པ་རེད། ཨ་ནི་གཅིག་གིས་རང་བཙན་གྱི་ལས་འགུལ་དེ་ཚོ་ཐད་གཏོང་མ་བྱེད་ཡ། དེ་འདྲའི་ཕྱོགས་གཅིག་རེད། ཨ་ནི་སོ་སོ་དང་འདོད་པ་འདོད་མོས་ཡོད་མེད་ལ་བརྟེན་བྱས་ནས་བཙན་བྱོལ་ནང་གི་ཆབ་སྲིད་དེ་གི་དེ་ཨ་ནི་ལག་པ་འཆང་བྱས་ནས་བགྲོ་གླེང་ཞུ་ཕྱོགས་རེད། གསར་འགྱུར་སྤེལ་ཕྱོགས་རེད། དེ་འདྲའི་མང་པོ་ཅིག་ད་ང་ཚོ་གི་དངོས་གནས་མཐོང་ཡོད་ཅིག་ཆུ་ཚོད་རེད་གོ། མཐོང་ཐུབ་པ་འདྲ་བོ་ཅིག་དེ་ནི་མང་པོ་ཅིག་མངོན་དུ་གྱུར་གྱིན་གནང་ཡོད་པ་དེ་གསལ་བོ་རེད་མ་རེད། དེ་འདྲ་ཡིན་དུས་སྐུ་ངོ་སྐལ་བཟང་རྒྱལ་མཚན་གྱིས་སྔོན་མ་ང་ཚོ་བོད་ཀྱི་སོ་སོ་བདག་དབང་ཡོད་པའི་གི་དེ་ནི་ཨ་ནི་དྲང་པོ་དྲང་བཞག་གནང་ཐུབ་མཁན་གྱི་ཨ་ནི་གསར་ཁང་ཅིག་བཙུགས་དགོས་འདུག་ཟེར་ནས་བཀའ་སློབ་ཅིག་ཕེབས་ཡོད་རེད། ཨ་ནི་དེ་གི་དེ་དངོས་གནས་དྲང་གནས་ཕྱོགས་གཅིག་ནི། འདི་གི་དེ་ད་སྒོ་བརྒྱབ་སྲིད་པའི་གི་དེ་འདྲའི་ཨ་ནི་སྔོན་དཔག་བྱས་ཡོད་པ་ཅིག་རེད། ཕྱོགས་གཅིག་ནི་ཨ་ནི་ད་ལྟ་ཨ་རིའི་གཞུང་གི་འགྲོ་སོང་ཆེན་པོ་དེ་འདྲའི་གཏོང་བསྡད་པའི་གི་ཨ་ནི་གསར་ཁང་འདི་གཉིས་ཀྱི་དོན་དམ་པའི་གི་ཨ་ནི་ཅིག་ཕྱག་ལས་ཅིག་གནང་ཐུབ་ཀྱི་མེད་པ་ཅིག་ལ་ཡ་ངོས་འཛིན་ཞུས་ནས་དགོངས་ཚུལ་དེ་ཕེབས་རེད་ཟེར་ལབ་ན་ཕལ་ཆེར་མ་ཆོག་ཡ་མེད་པ་འདྲ་བོ་ཅིག། དེང་སང་ང་གཏམ་བཤད་ཀྱི་བྱེད་ཡག་གི་གོ་སྐབས་འདྲ་བྱུང་པ་ཡིན་ནའི་ངས་རྟག་པར་བཤད་བསྡད་ཀྱི་ཡོད། ང་ཚོའི་ད་ལྟའི་སྤྱི་ཚོགས་དེ་གི་དཀའ་ངལ་མང་པོ་ཅིག་ཨ་ནི་ཅིག་གི་དཀྲོག་གཏམ་མང་པོ་ཞིག་ཁྱབ་བསྡད་པའི་གི་སྤྱི་ཚོགས་ཅིག་ཆགས་དུས་དེ་ནས་རྙོག་དྲ་མང་པོ་ཞིག་ཡོང་བསྡད་འདུག། དེ་འདྲ་ཡིན་ཙང་ང་ཚོའི་གི་འབད་བརྩོན་བྱེད་དགོས་ཡ་གཅིག་དེ་རང་དབང་ཅན་གྱི་བོད་པའི་གི་གསར་འགྱུར་ལྷན་ཁང་ཅིག་དགོས་ཀྱི་འདུག། རང་དབང་ཅན་ཅིག། ད་རང་དབང་ཅན་ཅིག་གི་དེ་དགོས་ཀྱི་འདུག། དེ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་འགྲོ་སོང་ཚང་མ་བོད་མིའི་སྒྲིག་འཛུགས་ནས་སྔོན་རྩིས་ནས་བཏང་། ད་ཁོ་རང་ཚོ་ཅིག་གི་འཛིན་སྐྱོང་བྱེད་ཡ་དང་དེ་འདྲའི་སྐོར་ལ་སྒྲོམ་གཞི་ཅིག་ཏུ་བཟོ་དགོས་རེད་པ། ཡིན་ན་ཡང་རང་དབང་ཅན་གྱི་སྡེ་ཚན་ཞིག་ཡིན་པ་ཁོ་རང་ཚོ་གི་ཐག་གཅོད་དེ་ཅིག་གི་ལས་ཀ་བྱེད་དུ་འགྲོ་ཐུབ་ཡ་ཅིག། རང་དབང་ཅན་ཅིག་གི་རང་དབང་ཅན་གྱི་ཨ་ནི་བོད་ཀྱི་གསར་འགྱུར་བརྒྱུད་ལམ་ལྷན་ཁང་ཅིག་དགོས་ཡ་དེ་ནི་གལ་ཆེན་པོ་འདུག། ཨ་ནི་དེ་གི་ལས་ཀ་བྱས་ཏེ་ལོ་གཅིག་ལོ་གཉིས་ལོ་གསུམ་ཕྱིན་པ་ཡིན་ན། ག་ཅན་ཅིག་ནས་ནི་བོད་མི་མང་ཆེ་གི་ད་དེ་ནས་ཡོང་བའི་གི་གནས་ཚུལ་དེ་ཚོ་ཁུངས་ལྡན་ཡོད། ཨ་ནི་ཅིག་གི་ཁུངས་ལྡན་དང་དྲང་བདེན་ཅིག་ཡོད་ཟེར་ཏེ། ཨ་ནི་ཅིག་གི་མཐོང་དང་ཡིད་ཆེས་དེ་སླེབས་པ་ཡིན་ན། ཨ་ནི་དཀྲོག་གཏམ་དེ་མར་ཉུང་རུ་ཕྱིན། ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་དངོས་ཡོད་གནས་ཚུལ་དེ་ཚོ་ཡང་ཏོག་གསལ་འགྲོ་ཡ་གི་གོ་སྐབས་ཅིག་དེ་མེད་ན་བསམ།